དེ་གི་ད་ས་ལ་བྱ་ལུགས་དེ་ཆི་མོ་ལེན་དགོས་གི་ཟེར་ན། གཟའ་སྐར་ནམ་ཟླ་དྭངས་པའི་ཉིན་ཡ་རི་གོང་ནས་བཤད་གོ་ཀ། གཟའ་སྐར་མ་འཕྲོད་སྦྱོར་ལ་སོགས་པ་ཞིག་ཡག་རེད། དེ་དོ་ད་ནམ་ཟླ་ར་གནམ་གཤིས་ར་ད་ཨ་ཏི་གི་དྭངས་ཡི་དོ་ནོ་གི་ཉི་མ་ཟིག་ག་ད་གཡང་ཁྱིམ་ཞིག་ནས་མེ་བླངས་ཏེ། ཡ་རི་གོང་ནས་བཤད་གོ་ནོ་དེ་ལ་ཙ། གཡང་ཁྱིམ་ཞིག་ནས་མེ་བླངས་ཏེ། དྲི་བཟང་ཤིང་ལ་མེ་བརྒྱུས་ནས། དུ་བའི་ཁ་ཕྱོགས་རྟོགས་པར་བྱ། ད་དྲི་བཟང་ན་ཆོག་ཞིག་ག་ར་ཟེར་ཁ་ནས་ཨ་ཀར་འདྲ་ཟེར་ཁ་ནས་ཙན་དན་འདྲ་འདི་མོ་འདི་སྐོར་རེད་མོ། དྲི་བཟང་གི་ཤིང་ལ་མེ་བརྒྱུས་ནས་ཁྱོང་ད་དུ་བ་གི་ཁ་ཕྱོགས་ད་རྟོགས་པར་བྱ། དུ་སྤྲིན་མཁའ་ལ་གྱེན་འཐེན་དང་། ཤར་དུ་ཕྱིན་ན་ཚེ་ནོར་འཕེལ། བྱང་དང་ནུབ་བྱང་འབྲིང་དུ་བརྗོད། ལྷོ་ནུབ་འཐེན་ན་ངན་པར་བཤད། ད་འདི་ནི་ཙི་གེ་དུ་ཅིག་མི་གཅིག་པ་ན་འགྲོ་ཡོད་གི་གོ། ད་ཅིག་གོང་ནས་ན་ཆོ་གང་ནས་ནུབ་བྱང་གཉིས་ཀ་མ་ཡག་གི་ད་ཟེར་བཏང་ང་ཙ། འོང་ཡ། ཤར་ཕྱོགས་དུ་ཡག་གི་ཟེར་བཏང་ཟིག་ག། ཆོ་ལྷོ་ཕྱོགས་ར་མཚམས་བཞི་བོ་དུ་འབྲིང་ང་བརྗོད་གི་ད་ཟེར་བཏང་ཟིག་ག། ད་འདི་ས་བཅད་དུ་དུ་མོ་དེ་ན་ཡང་མ་རི་བྱུང་ནས་སོང་ན་ཡང་རིམ་པ་ཅིག་མི་གཅིག་པ་ན་རེ་དུ་མོ་དུ་ཡོད་གི། ད་དེ་ཡིན་ན་ངས་འདི་ཤེད་དུ་བྲིས་བཏང་ནས། ཡ་དེ་ལྟ་ན་ད་དུ་སྤྲིན་མཁའ་ལ་གྱེན་འཐེན། ཁྱེད་བསང་ར་དུ་མོ་དུ་ཕུད་ཐ་ཚོ། ནམ་མཁའ་དུ་ཡ་ར་གྱེན་ན་འཐེན་ནས་འོ་སོང་ཐ་ཚོ། གྱེན་འཐེན་དུ་ཧྲ་ནི་རེད། དེའི་དོན་དུ་ཤར་ཕྱོགས་བར་དུ་འཐེན་ནས་སོང་ན་ཡོན་བདག་དེ་ཉིད་ན་ཁུ་གི་ཚེ་རིང་ནས་རྒྱུ་ལོངས་སྤྱོད་དུ་དུ་མོ་དུ་གོང་འཕེལ་ལ་འགྱོ་ནས་དུ་མོ་དུ་ལ། བྱང་དང་ནུབ་བྱང་དུ་འབྲིང་འདྲ་འདྲ་ཟིག་རེད། བྱང་དང་ནུབ་བྱང་འབྲིང་དུ་བརྗོད། ལྷོ་ནུབ་འཐེན་ན་ངན་པར་བཤད། ད་ལྷོ་ཚ་ར་ནུབ་ཚ་ར་དུ་མོ་དོ་དུ་འཐེན་ནས་སོང་ན་ངན་པ་རེད་ནས་དུ་ཟེར་བ་གི། སྤྱིར་ན་ས་ཡི་བྱེད་ལུགས་ལ་གཟུགས་ཀྱི་བྱེད་པ་120། རྫས་ཀྱི་བྱེད་པ་120། མ་ངེས་བྱེད་པ་120། གཟུགས་རི་མིའམ་བྱོལ་སོང་སོགས། རྫས་རི་བཀྲ་ཤིས་རྟགས་བརྒྱད་སོགས། མ་ངེས་གཟུགས་རྫས་མ་གྲུབ་པ་ཟེར་ནས། ད་འདི་ས་བྱེད་དེ་བྱེད་པ་དེ་བྱེད་ལུགས་དེ་ཆི་མོ་ཟིག་རེད་ཟེར་ན། ཨ་ཆེ་མདོར་བསྡུས་ན་གཟུགས་ཀྱི་བྱེད་པ་ར། དེའི་ཐོག་ནས་ད་རྫས་ཀྱི་བྱེད་པ་ར་མ་ངེས་པའི་བྱེད་པ་འདི་གསུམ་ཁོ་ན་འདུས་ནི་རེད། འོང་ཡ། གཟུགས་ཀྱི་བྱེད་པ་120་ཟོ་ཟེར་ན་ད་ཆེ་120་ཟོ་བརྩིས་ནས་མ་བ་གི་ར། ད་གཟུགས་ཀྱི་བྱེད་པ་དེ་གླང་པོ་ཆེ་འབབ་ཁ་ནི་རེད། ཕྱི་དྲོ་ད་ཅིག་སྤྲེའུ་འབབ་ཁ་ནི་རེད། སེང་གེ་འབབ་ཁ་ནི་རེད། དུ་མོ་དེ་ན་སྲོག་ཆགས་ཀྱི་གཟུགས་རེད་ལ་ཙ། གཟུགས་ཀྱི་བྱེད་པ། དུ་མོ་གཟུགས་ཀྱི་120་ཟེར་རྒྱུ། རྫས་ཀྱི་བྱེད་པ་ཟེར་ནོ་དེ་བཀྲ་ཤིས་རྟགས་བརྒྱད་ཟོ། བཀྲ་ཤིས་རྫས་བརྒྱད་ཟོ། ནོར་རི་ཆ་བདུན་ཟོ་ཟེར་ཁ་ནི་རེད། ད་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རྫས་བྱིན་གྱིས་བརླབས་ཡི་རོ་ནོ་བཀའ་སྐོར་དུ་ཡོད་ཁ་ཙ། མཎྜལ་ཟོ་ཟེར་ཁ་ནི་ད་དུ་མོ་དེ་བཀའ་སྐོར་ཡིན་རྒྱུ་རེད་པ། དེ་རྫས་ཀྱི་བྱེད་པ་120། གསུམ་པ་མོ་ད་མ་ངེས་བྱེད་པ་120། མ་ངེས་པ་ཟེར་ནོ་དེ་གཟུགས་ཀྱི་བྱེད་པ་དང་རྫས་ཀྱི་བྱེད་པ་དེ་མ་འདུས་ནོ་གི་ཡང་འདྲ་མི་འདྲ་དུ་བྱེད་པ་གཏོང་རྒྱུ་ཡོད་གི་མོ། དུ་མོ་ཟིག་གི་ད་མ་ངེས་བྱེད་པ་120། གཟུགས་རི་དེ་མིའམ་བྱོལ་སོང་གི་རིགས། མི་ཟེར་དུ་ན་ད་ཁོ་གཉིས་རྒྱལ་པོ་ཆེན་པོ་གདན་བཞུགས་ནི་རེད། མི་ཧྲང་ར་དུ་མོ་དེ་དབྱུག་པ་བཟུང་རྒྱུ་ཁ་ནི་རེད། ཡང་དཔའ་བོ་ཆེན་པོ་གི་མདུང་བཟུང་འདུག་ཁ་ནི་རེད། དུ་མོ་དེ་རྒྱ་གི་ས་ཕྱེད་ཀི་ན་ད་ཁ་སང་དེ་རིང་ད་ཨ་ཆེ་དྲ་ཐོག་ར་དུ་མོ་དེ་ན་ས་ཕྱེད་དེ་འོ་གི་སོང་སྐོར་དུ་ཡོད་གི་ཡ། རྒྱ་གི་ས་བྱ་ལུགས་ར་ཨ་ཆེ་ས་བྱ་ལུགས་དུ་ཨ་ལས་འདི་ཁའི་ལྟ་རྒྱུ་ན་ཆེ་མི་གཅིག་གི་འདོད་སྐྱེ་ཚིག་རེད། ཨ་ཆེ་ན་ས་འདི་འདི་ཁའི་ཅིག་རིམ་པ་བཞིན་དུ་འདི་ཁའི་ཡོད་ཀྱི་ན་འདི་ན་ཉག་ཁྱི་བཟོ། འདི་ན་འདི་ཡ་རྩེ་འཛིན་རོ་ལས་དུ་མོ་དེ་ཀྱི་ན། འདི་ན་ཡང་ཉག་ཁྱི་ནི་རོ་ཀ་ཨ་ཆེ་ཉག་ག་དུ་མ་ལྷ་གི་ར་ཁི་ཟིན་ན་འདི་གོང་མ་གི་འོག་བཞག་ནི་རོ། དུ་མོ་ཟི་འདི་ཁའི་ཅིག་ག་ནས་འདི་ཁའི་ད་བྱ་གོ་ནི་འགྱོ་ཁ་ནི་རེད་དུ་མོ། ཡང་དུ་ཡོད་པ་ཟ་རྩི་བོ་ཁ་ནི་རེད། དུ་མོ་དེ་ཁ་ཁུར་དུ་དེ་གི་མི་གཅིག་ནི་དུ་མོ་དུ་ཡོད་གོ་གོ། འོ་དེ་གི་ད་གཟུགས་ཀྱི་བྱེད་པ་དེ་ཉིད་ན་མྱི་ར་བྱོལ་སོང་། བྱོལ་སོང་སོ་ནོ་ག་དུད་འགྲོ་གི་མྱིང་ཅིག་ག། འོང་ཡ་དུད་འགྲོ་གི་མྱིང་བྱོལ་སོང་ཟེར་གི་མོ། རྫས་རི་བཀྲ་ཤིས་རྟགས་བརྒྱད་སོགས། རྫས་རི་དུ་བཀྲ་ཤིས་རྟགས་བརྒྱད་དྲ་བཀྲ་ཤིས་རྫས་བརྒྱད་དྲ་རྒྱལ་སྲིད་སྣ་བདུན་ཆ་མགོ་ག་དེ་ལ་སོགས་པ། ད་མ་ངེས་པའི་གཟུགས་དུ་གཟུགས་རི་དང་རྫས་རི་དུ་མ་འདུས་པའི་བྱེད་པ་དུ་བ་ག། འོ་དེར་ག་ཟེར་གོ་ནོ། དེའི་ཐོག་ནས་ད་དེ་ཡང་ཕུག་ནས་མདོ་ལ་བྱོལ། མདོ་རུ་ཕྱིན་ནས་ཕུག་ལ་བྱོལ། ཕ་རུ་སོང་སྟེ་ཚུར་རུ་བྱོལ། རྒྱབ་དང་ལན་ཡང་དེ་བཞིན་བྱོལ། ད་ལྟ་ནས་བྱེད་པ་དེ་བྱེད་ལུགས་བྱེད་གོ་ནི་མོ། ཡ་ར་རང་གི་ས་དེ་བྱེད་པ་གཏོང་གི་འགྱོ་རྒྱུ་ན་ཤུལ་ནས་བསྡད་བཏང་ངས་མདོ་ལ་བྱོལ་གོ་ནི་རེད། ད་ཡ་ར་འགྱོ་རྒྱུ་ན་ཁ་སང་དེ་རིང་ཨ་ཆེ་ཅིག་ས་དོ་བྱེད་ལུགས་ཆུང་ད། ཡ་ར་སོང་གི་མ་ར་སོང་གི་དུ་མོ་དེ་ནས་བྱེད་པ་བཏང་ངས་མ་བ་གི་ར། ད་ང་ཚོ་ཡིན་ན་གཏེར་ས་ཟིག་ཁ་ཟིག་ཅིག་ཡག་ཟེར་ནོ་དེ་ད་ཡང་ཡང་གི་མ་ར་ཡོང་ངས་མ་བ་གི་མོ། ད་ལམ་གི་འགྱོ་ཁ་ད་ཡ་ར་མདོ་ནས་ཡ་ར་རིམ་པ་བཞིན་དུ་ད་ཡག་གི་བཏང་ངས་ཁྱང་བ། ཡང་གཡས་གཞི་གཡོན་གཞི་ནས་མ་ཧེ་བསྡད་བཏང་དུ་ནས་ད་ཡག་གི་བཏང་ངས་ཁྱང་བ། དེ་ད་ཁོ་ས་མིག་གི་སྟེང་ནས་ཡང་ཕུ་ནས་བསྡད་བཏང་ཁྱང་བ་མ་ར་མདོ་མ་ར་བྱེད་པ་བཏང་ངས། དུ་མ་ཡི་གི་ཁུར་མོ་ས་མིག་གི་ལ་ཀོ་ལ་སོང་ན་ཆེ་དེ་ཅང་རིག་རྒྱུ་མེད་ལ། ད་འདི་གི་དཔེ་ཀ་མ་གཏོགས་ད་ཆེ་ཟིག་ད་རིག་རྒྱུ་བོ་ནི་མ་རེད། མོ་ཡ་དུ་མོ་ཟིག་གི་སྤྱིར་བཏང་དུ་མོ་ཟིག་གི་ཆོག་ནི་མ་རེད། ད་ས་ཟིག་ཨ་ཐུག་འདི་ཡག་ཟེར་ས་ཟིག་ན་ར་དབྱར་དགུན་སྟོན་དཔྱིད་ལ་ཁུ་གི་འགྱོ་དགོ་ནི་རེད། དབྱར་དགུན་སྟོན་དཔྱིད་ལ་སོང་བས་ ཡིན་གཅིག་མིན་གཉིས་དེའི་ས་གནས་གི་མྱི་ད་ཨ་ཐུར་གི་འབྲི་རྒྱུ་དེ་ད་གལ་ཆེ་ནི། འདི་རི་གི་མྱིང་ང་ཆི་གི་ཟེར་ར། འདི་ཆུ་གི་མྱིང་ང་ཆི་གི་ཟེར་ར། འདི་བྲག་གི་མྱིང་ང་ཆི་གི་ཟེར་ར། སྔན་ཆད་འདི་ནས་སྐྱེ་བོ་དམ་པ་རིགས་གི་གཏེར་ས་ར་དེ་བཙལ་ནི་རེད། སྔན་ཆད་འདི་ན་དུར་ས་ར་དེ་ཡོད་ནི་རེད། སྔན་ཆད་ས་འདི་ཡག་པ་ར་བརྩི་ནི་རེད་ནས་ཁྱེད་དེ་ཁེ་ས་མྱིང་ཆུ་མྱིང་ཐམས་ཅད་གོ་བྲིས་ནས་དེའི་ཐང་ཀྱང་ད་དེ་ཐམས་ཅད་གོ་རྒྱུ་བྱས་ནས་ཁྱེད་ད་རིམ་པ་བཞིན་དུ་ད་བཤད་དགོས་ནི་དེ་མོ་དེ་རེད། ཟོག་རྫི་ལུག་རྫི་གི་ད་ཤེས་ནི་རེད། དང་མ་ད་ང་ཚོ་འདི་རྩེ་ཁོག་ཅིག་སོང་བ་ར། ཁྱིམ་ཚང་འདི་ནས་ཅིག་བཏོན་ནས་ར། ལུང་བའི་གི་ཁྱོད་སྒོ་ནས་མི་འདུག་གི་ནས། ད་ནི་ད་ལུང་བའི་གི་སྒོ་ནས་མི་འདུག་གི། ཨ་ཆོ་ནང་འཇུག་ཟེར་ར། ད་ཁི་ཆོ་དེ་ས་གནས་གི་མྱི་རེད། འདི་ཆུང་ནས་ཐ་ཚོ་ན་ནི་ང་ཆོ་ལུག་རྫི་ཡི་ཐ་ཚོ་ག་ན་ད་སྐོང་ཟིག་ཡ། དེ་སྐོང་སྐོང་ཟིག་སྐོང་སྐོང་ཟིག་ནས། དེ་སྐོང་སྐོང་དེ་ནང་འཇོག་ད་ཆོ་འཇོག་ར་ནི་སྐོང་སྐོང་ནི་མེད་གི་མི་འདུག་གི། གང་བལྟས་ན་ར་དེ་ཡོད་ནས། དེ་གཅིག་སོང་ཐ་ཚོ་ད་སྐོང་སྐོང་དེ་ནང་ད་རླུང་དེ་མགོ་ནས་མར་བཅག་གི་བཅག་གི་འོ་ཅོག་ཡ། འོ་གི་སོང་ཞེ་ཡི་བཟོ་ཉ། དང་མ་ཞ་མ་ཞ་རེ་འགྲོ་རྒྱུ་འདི་ནས་གནའ་དང་ད་ཚོ་ཧ་རི་ནི་མི་རིགས་ཟེར། གཅིག་གི་ལྟ་རྒྱུ་ན་ཅང་ད་ན་སྐོང་བཟོ་གི་འདོད་ཀྱི་ཟིག་ཡོད་ནི་མ་རེད་གོ། དེ་ད་ས་མིག་དོང་ཙེ་ནི་འགྲོ་རེད་ཡ། དེ་ངས་འདི་མོ་ས་ད་རུ་འདི་དུ་ཁ་ཉན་ནི་མ་རེད་ཡ། འདི་ནང་ནས་ད་འབུམ་ཟིག་སྒྲིག་རྒྱུ་ན་གཏེར་ཟིག་རྒྱག་རྒྱུ་ན་ད་ཡ་མཚན་ད་ཡག་ནི་རེད། དེ་ཟིག་ར་ཁི་ཚང་གི་གཞུག་གཞུག་ནས་ཅིག་གཏེར་སྒྲ་དུ་མོ་དུ་བཙུགས་རྒྱ་ཡི་དུ་མོ་དེ་ཡི་གོ་གི་རེད། འོ་དུ་མོ་རེད། དེ་གི་ད་གི་ས་དེ་ཡིན་ན་ར་དེ་ཁའི་ཕྱོགས་གཅིག་ནས་ས་བ་གི་ཁ་རེ་བཤད་པ་ནི་རུ་གཏོང་དགོས་ནི་མོ། ཕྱོགས་གཉིས་ནས་ས་གནས་གི་མྱི་ཐམས་ཅད་ཀུན་འབྲི་དགོས་ནི་རེད། དེ་གི་ད་འདི་ནས་ར་ཕུག་ནས་བལྟས་དེ་དང་མདོ་ཡ་ར་བཤད་པ་གཏོང་དགོས་ག། མདོ་ཡི་དེ་དང་ཁྱོད་ཕུག་ག་བཤད་པ་གཏོང་དགོས་ག། ཕ་རེ་སོང་ཁྱོད་ཚུ་རེ་གི་སྟེང་བཤད་པ་གཏོང་དགོས་ག། རྒྱབ་བ་སོང་ཁྱོད་ལན་ལ་བཤད་པ་གཏོང་དགོས་མོ། ལན་ཟེར་ནོ་དེ་དཔལ་མཁར་ལ་དངུལ་མཚོ། དངུལ་མཚོ་གི་རི་ནི་རེད། དངུལ་མཚོ་གི་ས་དེ་ནང་ད་ལན་ཟེར་ནི་རེད། རྒྱབ་དང་ལན་ཡང་དེ་བཞིན་ཏེ། ས་མིག་དག་ཏུ་ཕྱི་ནས་ནི། གན་རྐྱལ་ལོག་སྟེ་གནམ་ལ་བྱེད། ད་ས་མིག་ཤེས་གི་རེད། ས་མིག་དེ་དང་གན་རྐྱལ་ལོག་དེ་དང་གནམ་མ། གནམ་དུ་ཅིག་ཧྲ་ལ་ཧྲ་ལི་ཟེར་ག་ནི་ཨ་ཐི་ཟེར་ད་ནི་རེད། དེ་བོ་ད་གནམ་མཆོད་ར་མ་ཟིག་དོ་ཁ་ནི་དེ་མོ་དེ་ན་དེ་ཡག་ནི་མ་རེད། འོང་ཡ་གན་རྐྱལ་ལོག་དེ་གནམ་མ་ཟིག་གོ་ག། ཁ་སྦུབ་ཉིད་ནས་ས་ལ་བྱེད། ཁ་སྦུབ་གི་དེ་དང་འདི་ག་སག་སག་ནས་བལྟས་ནས་འདི་ཁའི་ཧ་ར་ཚ་བལྟས་ནས་དེ་མོ་དེ་དགོས་ནི་རེད། དེ་ཚོ་ཉམས་མྱོང་ར་ཡིན་ནི་དེ་ས་སྲིད་དེ་དེ་མོ་དེ་ད་དཔེ་འཇོག་རྒྱུ་ན་ཁྱེད་དེ་ནས་འབུམ་ཁང་གི་རྒྱག་རྒྱུ་ན། ཚད་ཆེ་ཆུང་འདི་གི་མཐོ་དམའ་ནས་འབུམ་ཁང་རྒྱག་རྒྱུ་ན་འདི་ནས་བལྟས་ན་ད་ས་དེ་རིག་མི་རིག་དེ་ལྟ་ནི་རེད། དེ་ཕན་ཆད་ན་ས་ད་ངན་པ་བཟོ་ན་ར་ཁྱེད་དེ་མི་རིག་གི་མོ། ད་དེ་བཤད་པ་གཏོང་རྒྱུ་མ་རེད་ཡ། ཡ་ག་ནས་ཁོ་ཉིད་ན་ཡ་ར་མཐོ་སོང་ན་འབུམ་ཁང་དུ་ཧ་གི་ན་ས་དགྲ་ཟ་མི་ཁྲ་ནི་ནོ་གྱི་ན་མ་ར་ཁོ་ཉིད་ན་ཁྲི་ཟི་ལྔ་དྲུག་ཟིག་གི་མ་ར་དམའ་གི་ཟིག་གཏོང་ཉིད་ན་ཁོ་ས་དགྲ་དུ་མི་རིག་ག། ཡ་ན་ས་དུ་ཡོག་པ་ཟོ་གྱི་ན་ཁོ་ཡ་ར་མཐོ་གི་ཟིག་བཏང་ནི་རེད། དེ་གི་ད་ས་མིག་ག་དེ་དང་གི་ཁུ་གི་མཐོ་དམའ་གི་ད་ཁང་བ་ནི་ཉིད་ན་ཁང་བ་ཁུ་གི་མཐོ་དམའ་གི་ལ་ཀ་འུ་བཏང་ན་ད་ཁུ་གི་བཏང་ནི་ད་ལྟ་རྒྱུ་རེད། དེ་མོ་དེ་ད་རྣམ་པ་སྣ་ཚོགས་གི་ད་ལག་ལེན་གི་སྟེང་ན་ཡོད་ནི་རེད། དེ་གི་ད་འདི་ནས་ར་ཁ་སྦུབ་ཉིད་ནས་ས་ལ་བརྟག་ཟིན། རྟ་ཟུར་ཡིན་ཏེ་བར་སྣང་ཟུར། རྟ་ཟུར་ན་ཤེས་ཁ་ཚ་འདི་གི་ཟུར་གི་དེ་དང་ཀྱང་གནམ་དེ་ཞིག་གི་བཤད་པ་གཏོང་དགོས་ཀྱི། ང་ཚོ་ན་དང་མ་གནམ་ཐོག་ཅིག་གི་བཤད་པ་གཏོང་དགོས། རང་འདི་གི་གནམ་མ་དེ་དོ་དང་དེ་ཅང་ཤེས་ཀྱི་མེད་ལ། ད་འདི་གི་རྟ་ཟུར་ཟེར་ནོ་འདི་གི་དེ་དང་ཀྱང་ད་གནམ་མ་བཤད་པ་གཏོང་རྒྱུ་ན་གནམ་ས་གཉིས་ཀྱི་འདྲེས་མཚམས་ར་དུ་མ་དོ་ག། དེ་ན་ཤེས་གོ། གནམ་ས་གཉིས་ཀྱི་འདྲེས་མཚམས་འདི་ཁའི་ས་བལ་མ་འདབ་བརྒྱད་འདྲ་འདྲ་དུ་ཡིན་ན། འདི་ན་ཡང་འདི་ཁའི་ཡོད་གི་མོ། ཡང་གནམ་འདི་ཁའི་ཡོད་གི་མོ། ས་བལ་མ་འདབ་བརྒྱད་ན་གནམ་འཁོར་ལོ་རྩིབས་བརྒྱད་འདྲ་འདྲ་དུ་བ་ཡོད་དོ་ཁ་འདི་ཁའི་བལྟས་ན། ཆེ་ནི་ཡ་ར་འདི་ཁའི་བལྟས་ན་ད། ཡ་ཁྲང་ཡ་ནང་ག་ན་འདི་མོ་ཟིག་ཡོད་གི་མོ་རེད། ག་གི་འདི་ཁའི་རིམ་པ་བཞིན་དུ་བལྟས་ན། དེའི་དོན་དག་འདི་ཁའི་བལྟས་ན། ས་གི་རྗེས་སྒུར་གི་འདི་ཁའི་སྐད་དང་ཀྱང་གནམ་དུ་ཡ་ར་ཅིག་ཕྱོགས་འགྱོ་ཁ་ན་བཟོ་ག་ཡ། ཕྱོགས་ཡིན་ན་གནམ་དུ་ཕྱོགས་རྒྱུ་ལྟ་བ་ནི་མ་གནམ་དུ་ཙིག་ཙིག་ཞིག་ཡར་ཟག་ཟིན་ནས་དོ་ཁ་ནི་དུ་མོ་དོ་ག། དེ་ན་གནམ་ག་མ་ཐག་ནས་དེ་ཡང་ཡག་ནི། ཡང་དེ་རེ་དང་ས་ར་དེ་ཆགས་ཡོད་ག་གནམ་དུ་ཅིག་མ་ར་ཧོང་དོ་ཁ་ནི་ར་དོ་ག། དུ་ས་གི་གནམ་ས་གི་ཁ་མཚམས་ནས་མ་ར་འདི་གི་བཤད་པ་གཏོང་དགོས་ནི་རེད། དུ་མོ་ནོ་འདི་གི་གནམ་མ་དེ་དོ་དང་ད་རང་ནི་སྔོན་པོ་ནི་འགྱུར་ཡོད་ན་ཧྲིང་ཆི་རི་ཆུང་དཀར་རོ་ནི་འགྱུར་ཡ། དེ་ཁའི་ཅང་མ་རིག་ག། རྡ་ས་ནས་ཅིག་གི་ཚོ་ཁ་གི་སེང་གོ་ནས་སོ་གོ་ར་ད་ཅིག་མི་བཏང་བ་ཟ་ཡིན་སོ་གི་པ། མ་ཧེ་ཟིག་དེ་དང་ཨ་ཡ་ཚོ་ཟེར་གི་ཟེར་ཆི་ཟིག་ཟེར་གི་ཟེར། ཨེ་མ་ཧེ་འདི་ངའི་འདང་རྒྱབ་རྒྱབ་དང་ན་འདི་སྲོག་ཆགས་ཟིག་གི་རིགས་ད་རེད་བོ་ཟེར་གི་ཟེར། མ་ཧེ་སྲོག་ཆགས་ཟིག་གི་རིགས་མ་ཧེ་སྲོག་ཆགས་རེད་མ་ཧེ་ལ་ཟེར་སྲོག་ཆགས་ནི་གང་ཡོད། ཡིན། སྲོག་ཆགས་ཟིག་གི་རིགས་ད་མིན་ས་མི་འཇོག་ཟེར་གི་ཟེར་ནོ། ཡང་དུ་མོ་དེ་ཚིག་འབུད་ཀྱི་རེད། དེ་གི་ད་རྟ་ཟུར་ཉིད་དེ་བར་སྣང་ཟུར་ཟེར་བ་ཀ། རབ་ན་ཕྱོགས་བཞི་མཚམས་བརྒྱད་དུ་ཕྱིན་ཏེ་ས་མིག་བཙལ་བ་དང་། མཐོ་ནས་དམའ་དང་དམའ་ནས་མཐོ། བྱེད་དེ་རི་བྲག་ཤིང་བཅུ་དང་། ལམ་དང་ལན་དང་གཡས་གཡོན་དང་། སྒྲོན་དང་རྩེ་འཛིན་སྲུང་བ་བཞི། ཀ་བཞི་གདུང་བརྒྱུད་ལ་སོགས་པ། བཤད་པའི་མན་ངག་གནད་དུ་ཆེ་དུ་ཟེར་བ་ཀ། ད་ཁྱེད་རི་བས་ན་ཕྱོགས་བཞི་མཚམས་བརྒྱད་ལ་ཕྱིན་ཏེ་དང་ཁྱེད་ས་མིག་ཏུ་བཙལ་ཡིན། ན་ནིང་བཟང་བཟང་ང་འདི་ནས་ཡར་ར། ད་གི་གླིང་རྒྱ་ཅིག་གཏེར་ཟིག་ཅིག་གོ་གཏེར་ས་ཟིག་བཙལ་གོ་ནི། ཁི་ཆོ་ཨ་མའི་ལྷ་རི་ཟེར་གྱི་ལོ་ཀ་ད་ལྟ་གཞི་བདག་ཡ་མེད་ཟིག་རྩེ་བོ་ནི་མོ་གི་ཆེ། ད་ཟིག་རྒྱག་གོ་གི་ཟེར། ཡ་དེ་ནས་ཁི་ཆོ་དེང་སང་བླ་རུ་རྩེ་སོ་ར་དེ་ནས་ཡར་ར་ཅིག་སོང་བ་ར་ས་ཡག་གི་གོ། ཡག་ག་ར་དེ་ནས་ཆོ་ཡར་ར་ཅིག་སོང་བ་རླངས་འཁོར་སྐོར་རེ་དེ་གི་སོང་བ་ར། ད་ཞིག་གི་ས་ཡག་གི་འདོད་ལས་ད་ཟིག་ན་ད་ས་མིག་ཟིག་གི་འདོད་ལས་སོང་བ་ར། ཨ་ཡི་སྐོར་ཟིག་གི་ཡང་ཤི་སྟོང་ཏག་ཏག་ཁི་རེ་ཡང་ཚ་ཐོན་ནི་ཐ་ཟིག་ནས། ཡང་ད་ནམ་མི་འགྱོ་གི་འདོད་ལས། ད་དེ་ནས་ཀྱང་ས་ད་མི་ཤེས་གི། ད་ཆོ་ཡ་ར་གཞན་པ་ཨ་ནི་ལྷ་རིགས་ངན་ཚོ་དེ་འགྱོ་ཐུབ་གི་ཟིན་ཉེ་ར་རླངས་འཁོར་འགྱོ་ཐུབ་གི་སོ། དེ་ནས་ད་ཆོ་དེ་འགྱོ་ཟེར་ཡ་དེ་ཆི་ཡིན་ནི་ཟེར་གི། ད་ཅང་མ་འགྱོ་སྐད་ཆ་ངན་པ་བཤད་ན་མི་ཧྲ་ག་ཙ་ཡང་། ཧོ་ཡ་དེ་འདྲའི་ལ་ཉེ་ཆེན་པོ་སྟག་པོ་ནི། དེ་ནི་མ་གི་ད་ཨ་ནི་ལྷ་རིགས་ངན་ཚོ་དེ་ཅིག་ཡོང་གི་དེ་ལ་ར། དེ་ནི་ད་གཏེར་ས་ཡོད་ཁ་ཟོ་གི་ཡ་མཚན་ཟིན་ནི་མོ་ཟིག་ག་དེ་རུ་ད་མ་རེ་ཞུ་ན་ས་གི་གཏན་ཕར་བཟོ་ར་བ་ནི་མན་ཏྲེ་སྤུངས་ཐང་ཁ་འདྲ་རེད། ད་ནི་ང་ཆི་ཚིག་ཁ་ཅིག་ནི་དེ་ལ་ད་ད་ན་ཚམ་པ་བཟོ་གི་ར་དེ་ད་འོ་མ་བཟོ་ཞོ་བཟོ་གོ་རེ་བཟོ་མ་ད་ཡར་སྐྱེ་ཐོན་ཐོན་ཡ་ད་བསམ་རྒྱུ་མེད་གོ་གི་སོང་དེ་མི་ར་འགྲིག་ད། ད་ནི་ང་ཆི་གཏེར་ཟིག་རྒྱབ་བཏང་ཡོང་དེ་ག་ཉིན་ར་ད་ན་ཚམ་པ་བཟོ་གི་ར་གཞུག་ནས་ཁི་ཆོ་དེ་སོང་ཐ་སོང་ཁ་རྩང་ཁྱི་ཟིག་ད་འདི་ཟིག་གཏེར་ཟིག་རྒྱག་གི་ཐོན་ཐོན་ཐ་ར་ཅིག་ད་ས་ཐིན་ཟིག་ཡ་མི་ཙིག་རེད་ད་བ་ག་ད་འདི་ས་འདི་ཆི་ཟིག་གི་མི་ཤེས་ར་ད་ཁ་རྩང་ཁྱི་ཉིན་ད་ཅིག་གི་ད་ཤེས་སོང་ཟིག་ཅན་པོ། ད་ཟེར་གི་ཟེར་ད་ཁི་ཆོ་དོ་ཉམས་ཚར་འདུག་གི་ཡ། ད་གཏེར་ས་འདི་ཤེས་སོང་། ད་གང་ལྟར་ཀྱང་གཏེར་ས་ད་རྣམ་པ་དུ་མོ་འདི་ནས་ཡོང་ནི་ཟིག་ཡིན་ནི་རེད་ཡ། ངོ་ཡ་ད་གཡས་བཞི་གཡོན་བཞི་ར་དུ་མོ་དེའི་བཀའ་བསྐོར་དེ་ད་ལྟ་དགོས་ནི། དེ་གི་ད་ར་བས་ན་ཕྱོགས་བཞི་མཚམས་བརྒྱད་དུ་ཕྱིན་ཏེ་ས་མིག་བཙལ་བ་དང་། ད་ཕྱོགས་བཞི་མཚམས་བརྒྱད་ལ་བལྟས་ནས་ད་འུ་ཟོ་ལྟ་བུ་ཉིན་ན་ང་ར་ཕལ་ཆེར་ཅིག་སོང་རྒྱུ་རྡོ་བཙུགས་ད་བ་གི་གཏེར་ས་ར་དུ་མོ་དེ་ཅོག་ན་རྩིས་རེ་དུ་མོ་དེ་ནི་ར་དུ་ན་ད་བྱུང་གི་ར་ས་བྲག་ལྷག་ཟིག་གཏེར་རྒྱུ་དེ་དུ་ནོ་བྲག་ལྷག་སོ་ནོ་བྲག་ཤིག་ཤིང་ལོག་པ་ཟིག་ད་ས་མིག་ཞིག་དོང་ཙེ་འདྲ་ཟིག་གི་ནང་ད་གཏེར་རྒྱུ་གོ་དུ་ད་ཧོང་འབབ་ནི་རེད། དེ་ན་ད། དུ་མོ་ད་གཙོ་བོ་ས་ལྟ་དགོས་ནི་ཟེར་ཉ་ང་དུ་མོ་དེ་ཧོང་གི་སོང་ནི་མ་རེད། དོ་ཚིག་ད་ཆུ་ཙ་ཚིག་གི་འགྱོ་ཟིན་ད་ང་ཆུ་སོང་ནི་རེད། ཁྱིམ་ཚང་བདུན་འདྲེ་བརྒྱད་འདྲེ་བ་ཆུ་ཆེ་རེ་བ་གི་སོང་བ་དེ་ལྟ་རྒྱག་ན་ར་ཧར་དགའ་ཉི་དགའ་ཡ་ནས་ཁྱོང་བ་གནམ་གཤིས་དྭངས་རེ་སོང་བའི་ཁྱོང་བ་ད་ནི་ད་བ་ཆུ་སྐོར་གསུམ་ར་དུ་མོ་ད་ཆེ་རེ་སོང་བའི་ཁྱོང་བ་གླུ་ལེན་གར་རྩེ་ཡ་ནས་ཁྱོང་བ་དགའ་དགའ་སྤྲོ་སྤྲོ་ཡོང་ན་ད་ད་ཡ་མཚན་གི་རྟེན་འབྲེལ་ད་ཡོད་ནི་དུ་མོ་ད་རེད་ཡ། དེ་གི་ད་ང་ཚོ་དོ་ཚིག་ཟིན་ན་དུ་མོ་དེ་ཙ་ཚིག་ཡ་ཆུ་འགྱོ་ཟིན་ད་དེ་ག་སོང་ཉ་ང་ཕལ་ཆེར་བྱ་ཁྱུང་གི་ད་གཟའ་བར་གར་གར་ན། ཕལ་ཆེར་ཐེངས་མ་19་སོང་ཁ་ཟིག་རེད། ང་དེ་སོང་ནི་རེད། ད་ཧོང་གི་ཧོང་གི་གང་དང་ད་ར་འཇུ་མོ་ཡ་ར་ད་རྩེ་ཁ་འཇུ་བ་ནི་མ་རེད། ད་མཛོད་འཛིན་ཆེ་བ་ཚོ་ཆུང་བ་ཚོ་གར་གི་ན་ད་ཡ་མཚན་ཡོང་ནི། ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་གི་མཛོད་འཛིན་ཆེ་ཆུང་གཉིས་ཀ་བར་དུ་ན་དེ་ཚོ་མང་ཟིག་ཤེས་གི་ར་མེད་གི་ཡ། ངས་དྲ་ཐོག་ཅིག་བཞག་ལ་ཙ། རྡོ་ཁྲི་ནས་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་གི་ད་རྡོ་གི་ཁྲི་དེ་ལ་གི་ནས་ད་ཨ་ནི་བྱ་ཁྱུང་ད་དགེ་བསྙེན་གི་སྡོམ་པ་དེ་སྒྲུབ་ནི་རེད། དེ་ཉིན་བྱ་ཁྱུང་གི་རྡོ་ཁྲི་ཟེར་ནི། ཁ་ཡིག་བྱ་ཁྱུང་གི་མཛོད་ཁྲི་ཟེར་གི། མཛོད་ཁྲི་སོགས་ནོ། ད་འདི་མཛོད་འཛིན་གི་བར་གི་ཁྲི་འགྲོ་ལ་རྡོ་ཁྲི་སོགས། ཁ་ཡིག་བྱ་ཁྱུང་གི་མཛོད་སྒོ་སོགས་གི། དེའི་རྡོ་གི་ཁྲི་གི་ཡོག་ག་གཏེར་གྱི་ཁོག་གི། ཨ་མའི་བྱ་ཁྱུང་གི་མཛོད་སྒོ་དེ་ད་དེ་ན་ཡོད་དུ་ཟེར་གྱི་རེད། དེ་ན་ད་དེའི་ཡུན་གི་དེའི་ལོ་རྒྱུས་དེར་ཀ་བཤད་ཀྱི་ན་ད་ཡ་མཚན་ཧ་ལས་ཀྱི་ད། ང་ཆོས་ད་ཉི་མ་ཅིག་ག་ཙ་ཡི་ཀྱང་། ཉི་མ་ཅིག་ག་ང་ཆོ་སོང་བའི་དེ་ཉེ་ཅིག་གི། དགེ་རྒན་ཚོ་ད་དེ་ངས་ཅིག་བཤད་ཉི་ར། ད་ནང་ཀ་ང་ཁོ་མི་འདུག་ག་ནང་ཤེས་ཡ་ཀོང་ཅོ་ཁྱེད་ལ་ཉོ་ཨ་ཉི་ང་འགྱོ་འདུག་ཟེར། ཨ་ཉི་ང་འགྱོ་དགོས་ནི་མ་རེད། ད་ང་རང་ང་ཡིན་དུ་འགྱོ་འདུག་ནི་རེད། ད་ཁྱེད་ཆེད་དུ་ཅོ་ལན་འཇག་དགོས་ནི་མ་རེད། ད་ནི་ད་ཉི་མ་ཆ་ཚིག་གི་ཁྱེད་ད་ནི་སོག་བཟོ་ལུག་ཟིག་འོ་དེ་རྡོ་གི་ཁྲི་དུ་པར་ཟིག་འགྱོ་ཐོང་ང་སྐུ་ར་ཐོང་ནི་གང་ན་འོ་ནོ་ས་ཕྱོགས་ཅིག་ཁོ་ལ་ཐོང་། དེ་གི་ད་ང་ཚོ་ད་ནི་ད་རྡོ་གི་ཁྲི་དུ་པར་རྒྱབ་ན་ཤེས་ག་ཙ། དེ་ཡིན་ད་རིམ་པ་བཞིན་དུ་ཙ་ཡི་དེ་གི་སོང་ད་ང་ཆེ་མ་ཉེ་ན་ཡ་ར་སོང་མ་ར་སོང་ཡ་མར་ཉེ་ཀ་སོང་ད་མ་ཉེ་ཀ། དུས་ཚོད་གཅིག་གཉིས་ཟིག་ད་འོ་སོང་བ་གོ། དེ་ནས་ད་ཅིག་གི་དུ་སོང་གོ་ལོག་བྱ་ལེ། ད་ཁྱོད་ས་བ་རེ་མོ་ས་ལྟ་བ་རེ་མོ་ཁྱེད་ས་གི་ཨེ་ཀ་དེ་ན་གང་ན་འོ་གི་ཟིན་ནས་དུ་སོང་། ད་ངས་ས་ཀ་ར་བཟོ་རྒྱ་མ་ལོག་ན་གུ་ཅི་ནི་འགྲོ་ནི། ད་འདི་ཁའི་བལྟས་ན་མཛོད་འཛིན་གཉིས་ཀ་བར་དུ་ན་ད་འདི་ཁའི་ས་ཅིག་མཐོན་པོ་ཟིག་འདི་ན་ཅིག་ས་གི་ཐང་ཆེན་ཟིག་ས་ཡོག་པ་ཟིག་དུ་མོ་འདུག་འདི་ཁའི་ཆུ་ཟོ་འདི་ཁའི་ཁྱི་ནི་འགྱོ་ནི་དུ་མོ་ཟོ་གི། ད་ཕལ་ཆེར་ངས་བལྟས་ན་ག་ན་འོ་ཀྱི་རེད། ག་ན་མེད་ན་ད་ང་ཚོ་འགྱོ་རྒྱུ་མིན་ཟིན་ནི། དེ་ནས་ང་ཚོ་དེ་སོང་བ་ད་དེ་ན་འོ་གི་ཡ་ད་དེ་སྟག་ར་དུ་མོ་ད་འགྱོ་ནི་མ་རེད། ཡ་ཆེ་ད་ལྕོག་ར་འཐེན་དུ་མོ་དེ་ག་ཟ་དུ་མོ་དེ་ཡི་མེད་གི་མོ་དེ་མིན་ད་མི་ཤེས་གི། དེ་ནས་བྱ་ཁྱུང་གི་རྒྱབ་ལོགས་དེ་འབྲུག་ཆུང་རྡོ་ཁང་ཚ་རེད་ལ་ཙ། ད་མ་ར་ཤ་བྲང་གི་ས་ཆ་ར་བློན་ཆེན་གི་ས་ཆ་ཆེན་གི་སྐོར་དུ་རེད་མོ་རེད་ལ་ད། བྱ་ཁྱུང་གི་མདུན་ཕྱོགས་དེ་སའི་ཁ་ད་ང་གི་ས་ཆ་ནི་དེ་མིན་ལ། ད་རྒྱབ་ཕྱོགས་དེ་གུ་དེ་ཀ་རང་ལ་དེ་མིན་དེ་ང་དོ་ཚིག་གུ་དེ་ཀ་རང་དེ་ན་ཟངས་གཡུ་མཚོ་ཟེར་གྱི་བཟོ་ཀ། འབྲོང་ལུང་ཟེར་གྱི་བཟོ་གི་མོ་དེ་དེར་སོང་ནས་དེ་བྱ་ཁྱུང་གི་རྒྱབ་ལོགས་ནི་ཟིག་ཕལ་ཆེར་ཁྱི་དོ་ནི་རེད། ད་ངེད་ཚོ་སའི་ཁ་ད་ང་བོ་གི་ས་ཆ་དེར་དེ་ད་དེ་ཚོ་ཚུད་མ་སོང་། ཁི་གི་རྒྱབ་ལོགས་དེ་འབྲུག་ཅུང་རྡོ་ཁང་ཆེན་གོ་དེ་རེད། འབྲུག་ཅུང་རྡོ་ཁང་ར་ཆི་ཁ་15་སོང་བ་དེ་ན་ད་ཨ་གི་སོང་གཡས་གཞི་གཡོན་གཞི་དེ་ཐམས་ཅད་གོ་ས་ཆ་དེ་ད་ངས་བྲིས་ནས་ཉི་མ་གཅིག་ག་6་གི་ཚེས་པ་4་དེ་ང་ཚོ་གཏེར་རྒྱག་གི་སོང་བ་ན་དོན་སྙིང་གི་སྡེ་བ། ད་ས་རི་རི་ཀ་ཡར་བྱ་ཁྱུང་ར་བ་ར་བ་སོང་ཟིག་བར་ཤེད་པ་རི་ཀ་མཛོ་འཛིན་ཆེ་བ་བ་སོང་ཟིག་ད་ཨུ་ཟོ་ངི་ལོ་ཚོད་ཆེན་མོ་འདིར་ཀ་མཛོ་འཛིན་ཆུང་བ་ན་ད་ཁི་ཆེ་གཏེར་འདྲ་དེ་མོ་དེ་གི་སང་ཕ་ལི་དེ་གི་དོ་གི། དེ་ད་ཁི་ཆུ་དུ་ནོ་གི་ད་ཅི་ས་ཕྱི་ཟིག་བཤད་ཟེར། ས་ཕྱི་ངས་ཡིན་ན་ཆོག་ག་ར། ད་ཆི་ཆི་ས་འདིར་ཀ་ཐམས་ཅད་གོ་ཆི་ཆི་མྱང་ཆི་ཟིག་ངས་རྒྱུ་མཚན་ནི་ཀ་ངན་ཆི་གི་དེ་ཀ་ཤོད་དྲ་ནས་ཁྱོང་ད་ང་ཆི་དེ་ག་བཤད་ལི་དེ་ཤེད་ད་ཧ་ར་ཚ་བྲིས་ནས། དེ་ཡིན་ན་ད་ཕལ་ཆེར་བྱ་ཁྱུང་གི་སྐ་སྐོར་དུ་ད་ས་དེ་ད་ཙིག་ཟིག་ཤེས་རྒྱུ་རེད་ཡ། དེའི་དོན་ད་སྔོན་བྱོན་སྐྱེས་བུ་དམ་པ་རིགས་གི་དེ་ས་ཕྱི་རྒྱུ་ནོ་དེ་མོ་དེའི་སྐོར་ཡང་ཙིག་ཟིག་མང་ནི་རེད། ཨ་ཆེན་དེ་བསང་གི་ནང་ན་ར། གཞི་བདག་དགེ་བསྙེན་ཆེན་པོ་ཁྱོད་ལ་འདི་དེ་སོ་ག་ཙ་ནི་བྱ་ཁྱུང་བ། དགེ་བསྙེན་འགྲིག་སོ་དུ་ཡོད་གོ་ནི་མོ། དེའི་ཐོག་ནས་ངས་ཁ་སང་ར་བཤད་ནོ་དེ་རེད། གྲུབ་ཆེན་དུང་ནག་པ་གི་སྟག་ལུང་བཟོ་ཟེར་མཁན་རེད། གཉའ་གོང་བྲག་དཀར་བཟོ་ཟེར་མཁན་རེད། དེའི་ཐོག་ནས་ད་ཨ་ནི་བྱ་ཁྱུང་ལོ་དུ་མོ་དེ་ནས་བཤད་དུ་བ་ཐོན་ནི་རེད། གནས་རི་ཁྱུང་གི་ར་རྩེ་ཅན་བྱང་ཙོང་ཁའི་གནས་སུ་གཟིགས་འདྲ་བ། མདུན་གྱི་མཛོ་འཛིན་རི་བོ་དེ་གཡས་ཕྱིར་གྱི་མན་འདྲ་སྤོང་བ་འདྲ། གཡོན་གྱི་སྒོ་མོ་སྐྱ་མདའ་དེ་སེང་དཀར་མོ་གནམ་ལ་མཆོང་བ་འདྲ་བཟོ་ཉིན་ན། ཡང་ཅིག་གཡས་ཀྱི་ཚེ་རི་སྤུན་གསུམ་དེ་བུ་གསུམ་ཁྲ་མོག་གྱོན་པ་འདྲ། རྒྱབ་ཀྱི་ཆ་ཟེ་ཀ་ཟེ་དེ་སྤྲིན་དཀར་གནམ་ལ་ཆད་པ་འདྲ་ནས། དེའི་ཐོག་ད་ཚུར་ཀ་ཙ་ཁོ་ན་སྙིང་རི་ར་ཟེར་ཁ་ནས། དེའི་ཐོག་ནས་སྲས་འབྲི་ཟེར་གྱི་ཨ་མྱེས་བྱ་ཁྱུང་གི་སྲས་དེ་འབུམ་པ་དོན་གྲུབ་ཟེར་གྱི་བཟོ་ག་དེ་ནས་རེད་ནས། དེ་ནས་མ་ར་སོང་ན་ཁ་རང་གི་ཨ་མྱེས་ར་རྫོང་བོ་ག་ཨ་མྱེས་ར་རྫོང་དུ་བྱང་སྒོ་སྲུང་བའི་གཞི་བདག་རེད། དེ་གི་ད་ཁུ་ཁོ་ན་རྒྱུད་ལ་ཡིན་ན་ཅིག་འོ་གི། དེ་ན་ད་རིམ་པ་བཞིན་དུ་སྙིང་རི་ཅན་གོ་ཕྱོགས་བཞི་གི་སྒོ་སྲུང་ཅན་གོ་དེ་མོ་དེ་ན་ད་རིམ་པ་བཞིན་དུ་ད་ཁོར་རྒྱུད་ནི་ན་བཟོ་གི། དེ་ཐང་ཀ་གི་ནས་བཞེངས་བཟོ་གི། ད་དེ་ས་དབྱིབས་དང་བཅས་པ་རིམ་པ་བཞིན་དུ་གས་ན་ད་དེ་དང་ད་ཙིག་ཟིག་ཤེས་དགོས་ནི་རེད། ད་དབྱར་ཁ་ར་སོང་ནི་སྟོན་ཁ་ར་སོང་ནི་དགུན་ཁ་ར་སོང་ནི་འབྲུག་ཆུང་རྡོ་ཁང་ཆེན་གོ་སྐོར་དེ་ངས་དེ་མོ་རེད་འདོད་གོ་ནི། ས་དེ་ཙིག་ཟིག་ཅིག་ཧ་ར་ཚ་ར་གནས་བཤད་ཙིག་ཞིག་སྔན་ཆད་གི་ལོ་ལོན་འདྲ་དེ་མོ་དེ་ངག་རྒྱུན་འདྲ་གནས་བཤད་འདྲ་དེ་མོ་དེ་ནས་ཆུང་དེ་བྱ་ཁྱུང་དེ་ཡུལ་ལྷའི་རྒྱལ་པོ་སེ་གི་བྱ་ཁྱུང་ནི་མོ་རེད། ཁོང་ཐོན་གྱི་ན་དེ་ཅིག་ད་འབྲི་རྒྱུ་ན་ད་དེ་འབྲི་རྒྱུ་ཟོ་གི་ཤོ་རིག་ནས་དེ་མོ་དེ་དོན་དུ་གཉེར་རྒྱུ་ཡོད་གི་ཡ། དེའི་འཕྲོ་ནས་ཕྱི་ས་ཨ་ཀི་ཆུ་ནག་སོགས་ནོ་དེ་དཀར་རོ་རི་འཛོམས་གི་གནས་བཤད་ཟིག་གོ་གི་མོ་དེ་རིག་མྱོང་། དེ་ལོ་མང་ཟིག་མེད་གི་ར། ཁོ་ལོ་གི་ཆ་རིས་མི་འདྲ་མེད་གི། ཕྱི་ས་ཨ་ཀི་ཆུ་ནག་དེ་ཅིག་ས་བཤད་པ་ཟིན་སོང་ནི་མོ། དེ་ན་དཀར་རོ་རི་འཛོམས་སོགས་ནོ་དེ་ཕྱི་ས་གི་རི་ཟིག་གཡོག་པ་ཟིན་ནི་མོ་ན། དེ་གནས་བཤད་ཟིག་གོ་གི། དེ་གི་ད་ཆོ་རི་མཐོན་པོ་ཅན་གོ་ནི་མོ་ཞིག་རི་ཁམས་ཆེན་ཅན་གོ་དེ་ཁུ་གི་ཁོར་ཡུག་གི་གནས་བཤད་དེ་ཆོག་གི་ཡ། དེ་ཤེས་ཡང་བྲིས་ཡོད་ན་ཡང་མེད་གི། ད་ཁོ་འཇོག་རྒྱུ་ན་འདི་ཚ་ནས་ཡུལ་ལྷའི་རྒྱལ་པོ་སེ་གི་བྱ་ཁྱུང་དུ་ཐོན་ནི་མོ། རྒྱ་མཚོ་ངོས་ནས་སྨི་4712་ནི་གཅིག་རེད། འདི་ཧར་ཀ་ཚ་ན་ནས་ཨ་མྱེས་ཁམས་པ། ཨ་མྱེས་ཁམས་པ་ར་ཁི་གཉིས་བ་ན་ད་རྒྱ་མཚོ་ངོས་ནས་སྨི་མང་ཟིག་མི་འཇིག་གི་སོ་གི་སེ་གི་བྱ་ཁྱུང་གཅིག་ཐོན་ནི་རེད། ཡང་ཨ་མྱེས་ཁམས་པ་གི་མཐའ་འཁོར་ན་ཡང་མང་ཟོ་ག་ཚ། དེ་ད་ཚོ་ད་གྲྭ་བ་ཟིག་ཟོ་ད་ར་ད་ར་ཅིག་མ་བུ་གཉིས་ན་འདུག་གི་ར། རང་ཁེ་གི་ཅིག་ག་ཡིན་ན་རིག་གནས་བ་ཡིན་ན་ད་ན་ད་ཞིག་གི་ཆོ་བཤད་པ་གཏོང་རྒྱུ་ལས་རྒྱུ་ནི་རེད། དེ་མོ་ད་ད་མང་གི་ཡ། ཨོ་ཡ། དེ་གི་ད་གི་ད་ནི་ནི་ཞིག་གི་དེ་གི་ད་བཤད་པ་གཏོང་དགོས་ནི་རེད་བས་ན། ཕྱོགས་བཞི་མཚམས་བརྒྱད་དུ་བྱས་འདྲ་དང་ས་མིག་ཏུ་བཙལ་དགོས་ནི་མོ། ས་མིག་ཏུ་བཙལ་ལེ། དེའི་དོན་ད་མཐོ་བ་དང་དམའ་བ། དམའ་ནས་མཐོ་བ་དེ་བཤད་འདྲ་དང་རི་བྲག་ཤིང་ཆུ། རི་བྲག་ཤིང་ཆུ། ནི་ཉ་ལོང་གི་དེ་ནི་ཧ་ནི་ཡར་སོང་ངས་རྣམ་པ་གིན་དུ་ཅིག་བསྟན། དེ་ནི་ཡར་སོང་ཟུར་ཀ་ན་ཅིག་གི་ངོ་མ་ཅན་གི་སེང་གེ་གནམ་མཆོང་ཟིག་རེད། དེ་ཆོ་རེ་གོང་ནས་བཤད་དེ་དེ་མོ་དེ་ན་ཅང་བཤད་མེད་གི། ངས་དེ་པར་དུ་ལངས་ངས་ཅིག་དྲ་ཐོག་ཟ་བཞག་ཡེ་ཆི་ཆི་དེ་མཉམ་པར་ཞོག་གི་མ་རེད། དེ་མོ་དེ་ད་ཡ་མཚན་ཧ་ལས་རྒྱུ་ད་ཡོད་གི། དེ་གི་ད་གི་ད་ནི་ནས་ཡིན་ན་ར། རི་བྲག་ཤིང་ཆུ་ལམ་དང་ལན། ཆེ་དྲོ་ད་འདེ་རི་གི་ཡིན་འདྲ། སྒྲུན། སྒྲུན་སོ་ནོ་ངས་ཁ་ཚང་བཤད་གོ་ནོ་དེ་ས་གི་སྒྲུན་སོ་ས་སྐྱོན་ལེན་ནི་རེད། ད་མང་ཆེ་བ་དེ་གོ་ལང་སྒྲུན་བཞི་ཟེར་རྒྱུ་བ་གི་སྒྲུན་དྲུག་ཟེར་རྒྱུ་རེད་གི། དེའི་དོན་ད་ཁི་གི་རྩེ་འཛིན། རྒྱབ་རི་དེ་ཡར་ར་ཐོན་ན་དེ་ཡང་རྩེ་འཛིན་ཟེར་ནི་རེད། ཐ་སྙད་འདིར་ཀ་ཆེ་ཤེས་དགོས་ཡ། ཐ་སྙད་འདི་ཅིག་ཤེས་དགོས་མོ། ངས་འདང་རྒྱབ་ན་ས་ཕྱི་འདི་སློབ་སྦྱོང་ད་ཚོ། དེའི་དོན་ད་ས་ཁི་གི་སྲུང་བ་བཞི་ར། ཀ་བ་བཞི་ར། གདུང་མ་བརྒྱད་ར། གཡས་བཞི་གཡོན་བཞི་ར་དེ་མོ་དེ་བཤད་པ་གཏོང་རྒྱུ་ཟོ་ཀ། དེ་རིགས་གི་ཁོ་གཉིས་ལ་ཁོ་ཐ་ར་གཅིག་འཁོར་དུས་ཐ་ཚོ་ད། ད་ས་གི་ལ་ཀ་སོང་ཅིག་བཤད་པ་གཏོང་རྒྱུ་ན་ད་ཤེས་ནི་རེད། ད་ས་གི་ལ་ཀ་ད། ད་ང་སོང་སོང་གི་ཕལ་ཆེར་རེ་གོང་ཚ་ནི་འདི་ནི་སོང་མྱོང་བ་གི་མ་རེད། ད་དོ་ཙིག་ན་ཨ་མ་སོར་གི་ཟེར་གྱི་ཟོ་ཀ་སྟོང་སྐོར་ཁོ་ན། དེ་ན་ མཚོ་ལུང་མཚོ་བདུན་ཟེར་གྱི་བཟོ་གི་དེ་རང་གི་ཆུ་གཏེར་ཟིག་རྒྱག་སོང་། འདི་ནས་ཡར་སོང་ན་ཧི་ནན་ཞིང་གི་ཡར་ག་སོང་ན་གསེར་ཉ་གནའ་དཔེ་ཟེར་གྱི་བཟོ་གི་ཡང་ས་ཡི་ཡ་མཚན་ཧ་ལས་རྒྱུ་ད་ཡག་ག་འོང་ཡ། དེའི་དོན་ད་འབའ་རྫོང་ས་ཡིན་ན་རྒྱལ་པོ་གོ་ཆེན་མཐོན་པོ། འབའ་སྟོད་མཐོན་པོ་གཅིག་སོང་དེ་དེ་སོང་ནས་འབའ་སྟོད་མཐོན་པོ་གཅིག་སོང་དེའི་ནང་ནས་རྒྱལ་པོ་གོ་ཆེན་མཐོན་པོ་ལ་ཀ་ནས་ང་དུས་ཚོད་6་ནས་གཟའ་གང་བཏང་བ་སོང་རྒྱུ་རེད། ད་ལྟ་དེ་འབྲོག་པ་གི་ས་ཡིན་ནོ་ད་གི་ས་འཇམ་གི་མོ། ངོ་མ་ཅན་གི་ང་ཚོ་སོང་ནོ་ཟིག་གི་ནང་ནས་ཕལ་ཆེར་འབའ་སྟོད་མཐོན་པོ་གཅིག་གསུམ་གི་ནང་ནས་རྒྱལ་པོ་གོ་ཆེན་མཐོན་པོ་གི་ས་དེ་ད་ཡི་ཡ་མཚན་ད་དེ་ད་ང་ལོ་རྒྱུས་མང་དུ་བཤད་རྒྱུ་རེད། ཡང་དེ་ད་ན་ཟིག་ཅིག་ན་མི་འཇོག་གི་པ། ཆེ་བ་ནི་ངོ་ཁ་ན་ར་ཟ་རི་ཀ་མི་མགོ་ལ་ཨོ་གི་ས་དེ་བཤད་པ་དང་དེ་དང་ན་ཡ་ད་ད་དུང་ཁ་རེ་ཅང་བཤད་དང་མི་ཆོག་གི། ང་ཁི་ཚོ་སྡེ་བ་ཟིག་གི་གཏེར་ས་དེ་བཙལ་གི་སོང་ནི་རེད། གནས་ས་ཟིག་བཙལ་གོ་གི། གནས་ས་ན་ད་དུར་ཁྲོད་ནི་རོ་རེད་མོ་རེད་ལ། ད་དེ་གི་ད་སོང་ནི་རེད། ཉིན་འགྱོ་ད་དེ་ཉི་མ་གནམ་བཏང་བ་ནི་རེད། ད་བ་གི་ཅིག་ཁི་ཚོ་རླངས་འཁོར་ར་ཅང་ནས་ང་ནི་ད་ཡ་མཚན་ཧ་ལས་རྒྱུ་ཟིག་རེད་གོ། དེ་གི་ད་འབའ་སྟོད་མཐོན་པོ་གཅིག་སོང་ནང་གི་རྒྱལ་པོ་གོ་ཆེན་མཐོན་པོ་དེ། མགོ་ནས་ད་ཧ་ར་ཐ་ར་དེ་ག་སོང་ནས། དེ་ནས་མ་ར་སོང་ན་ཕྱུག་པ་ཁུར་ཟེར་གྱི་བཟོ་གི་གནས་ཟིག་གོ་གི། དེ་སོང་གནས་ས་དེ་ཅིག་བལྟས་ནས་བལྟས་ན། ད་ཆུ་གནས་ས་འདི་སོང་སྤྱིར་བཏང་ཧྲ་གི་ར། གནས་གི་མདོ་དུ་ཅིག་ཤོར་འདུག་གི། ག་ན་ད་བདེ་འབུམ་ཟིག་བླུགས་གཏོང་ཉིན་ན་ཧྲ་གི་ཟིན། དེ་མོ་ཟིན། བདེ་འབུམ་ཟིག་བླུགས་གཏོང་ན་ཧྲ་གི་ཟིན། དེ་ཡི་དང་། དེའི་ཐོག་ནས་གཏེར་ས་ཟིག་གོ་ན་གཏེར་ས་དེ་ད་འབའ་སྟོད་མཐོན་པོ་ཅིག་སོང་ཁུ་གི་དེ་མན་ཆད་ད་བཟོ་གྲོང་བ་ན། ད་གི་གཏེར་ས་དེ་ཧོང་གི་ཐོན་ན་མི་ཧྲ་གི་མོ། མ་རེད་ཚ་ད་ནི་འདི་ར་གཏེར་ས་ཡག་གི་ཟིན་ནས་ན་གཏེར་ཟིག་རྒྱ་དང་ད་ནི་ང་ཆོ་ཚ་རོང་ད་ཚོ་ནོར་བུ་དབང་འཛིན་ཟེར་གྱི་བཟོ་གི་ངོ་མ་ཅན་གི་རི་ཟིག་གི་ནོར་བུ་འདི་ཁ་དབང་ལོང་དོ་ཁ་འདྲ་དུ་མོ་ནི་ཀོ་རི་ཆེན་ཟིག་གི་ནོར་བུ་དབང་འཛིན་ཨ་བཤད་ཀྱི་མེད་གི། འདི་དོ་ཀོ་རི་ཡོག་གི་གཏེར་ས་ད་སོང་གི་གཏེར་ས་ད་ཧ་ལས་བ་གི་སོང་གི་ར་མང་གི། ད་འདི་ཡག་ཟིག་མེད་གི་ཟིན་ཆུང་དེ་གི་ད་ནོར་བུ་དབང་འཛིན་ན་གཏེར་ཟིག་རྒྱུ་གོ་ཆེན་མཐོན་པོ་གི་དེ་ར་ཡིན་གཅིག་མིན་གཅིག་རྒྱག་གོ་ཟེར་དེ་གཏེར་ཟིག་རྒྱུ། ད་འདི་ར་ཉིད་ཀྱི་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆེ་འབུམ་སྐུ་ཟིལ་ག་ཐོན་ནས་ཆུང་དེ་ར་གི་ཆེ་ལུགས་དང་སོགས། དེའི་དོན་ད་ཕྱུག་པ་ཁུར་སོང་ནོ་ད་ནི་འདི་ཁེ་མ་ར་བལྟས་ན་ད་ས་གི་འགབ་ཅིག་ཟིག་འཁོར་འདུག་གི། དེའི་དོན་ནི་མ་རེ་ཞུ་ད་ན་ར་ཅིག་ཆུ་ར་བཞུར་གོ་གི། ཡང་ཞབས་རྡོ་ནི་ར་ཟིག་ག་ལོག་འདུག་གི། དེའི་དོན་ད་ས་བཅད་ཡི་གོ་གི་མ། ས་བཅད་ན་ད་ང་ཆེ་ན་ནི་བྲག་གི་ཤར་ད་ནི་མ་གི་ད་སེང་གི་གཤོང་ན་ར་ཟིག་ཡིན་གྱི་རེད། དེ་ཁེ་མ་ར་བལྟས་ནི་ད་དེང་སང་པར་ལང་ཚ་ཐན་ད་ན་ཆོག་ག་ཚ། དེ་ན་ད་སོང་ཐེམ་པ་ཟིག་ག་ནས་ཁྱོང་ག་ན་ད་བདེ་འབུམ་ཟིག་བརྩིགས་ག་ཐོང་ནས། ད་བདེ་འབུམ་གང་བརྩིགས་ཀྱི་ཟེར་གི། ད་བདེ་འབུམ་ངས་འདང་ཟིག་རྒྱག་ར་ཟིན་ནས། ཨ་ཅེ་ད་ནང་ཀ་ཟིག་བཤད་ན་ཆོག་གི་ད་ཟིན་ནས། ཁི་ཅེ་བདེ་འབུམ་རྒྱག་རྒྱུ་ཞིག་ནང་ཀ་ད་ནམ་ལངས་ཁ་ཟིག་ད་ཞི་གི་ད་བ་ཀ་གསར་འགོད་འཇིགས་སུ་རུང་བ་ཟིག་ཡོང་ཆོག་ངས་ད་སློབ་དཔོན་སྣང་སྲིད་ཟེར་ནོ་གི་བདེ་འབུམ་ཟིག་ག་དང་ད་འདི་བ་ནི་རེད། ད་ཁི་ཆོ་མག་པ་ཏག་ཏག་རེད་མོ། ད་དེ་ན་ད་འགྲིག་གི་འདུག་ལས་ཀྱང་ད་འདོད་ཉིན་ར་ཉི་མ་སེ་དུ་མོ་ཟིག་ཡོང་ཆུང་ད་གི་ཆེད་དུ་ས་རྩ་ནོར་དུ་བཀའ་དྲིན་ཆེ་ར་ཆེད་དུ་བདེ་འབུམ་འདི་ན་མ་རྩིས་མ་གི་བདེ་འབུམ་ཟིག་ཅིག་ལུགས་དུ་མོ་ཟིག་དང་དེའི་ཙམ་དེ་ང་གི་ནི་སའི་ཐང་ཟིག་ད་ང་ཡང་ས་ཡ་ད་བཤད་ཀྱི་མེད་གི། མ་རྩིས་མ་གི་བདེ་འབུམ་ད་ཅང་ངས་ཅང་ཤེས་འོ་ནམ་དེ་གི་ཅི་མ་རྩིས་མ་གི་བདེ་འབུམ་ལུགས་ནི་རེད། ད་ནི་གཞུག་ནི་ཅི་རྟགས་ཟིག་རྒྱོབ་ཏུ་ན་ཧ་གི་དེ་གི་འདྲ་པར་དུ་ཐད་ནས་ཀྱང་ཐེམ་ཙ་དེ་ལ་ག་རྟགས་ཟིག་རྒྱབ་དང་། དེ་ཀྱང་ད་བདེ་འབུམ་གི་ཆེད་དུ་རྒྱུ་མོ་འདྲ་དེ་ལས་མ། དེ་ནས་ཁི་ཆེད་དུ་ལོག་རི་ཐག་ཏུ་ད་དེའི་ཕུ་ནས་ད་བདེ་འབུམ་ད་བུད་བཏང་ཟེར། བདེ་འབུམ་ནི་དེ་ནས་བུད་བཏང་། བུད་བཏང་ཅུང་ཁི་ཆེ་ར་ཤེས་མ་གཅིག་གི་ར་ཤེས་ནི་མ་དེ་ན་བདེ་འབུམ་ལོ་ནོ། དེ་གི་ད་ཁི་ཆེ་ལོ་80 90་ཅན་དུ་མོ་དེ་ཁི་རི་ཉིན་ད་ཁྲིག་ཁྲིག་མེད་གི། དེ་ན་གཞི་ཡིན་ཐག་ཏུ་ད་རྩིས་ན་དེ་ན་བདེ་འབུམ་ཡོད་ན་ཐང་གི་ནས་ཀྱང་དེ་ཁི་ད་བཤད་ནས་དུ་མོ་ཟེར་རེད། དེ་ད་ཁི་ཆེ་ཡ་མཚར་སོང་ཁོ་ནོ་ཅི། ངས་ཁི་རེ་དེ་ཡ་མཚར་རྒྱུ་ནི་མ་ངན་ཆེ་ད་ས་བ་ཟིག་གི་དེ་ཡིན་ཆུང་ད་ས་འགབ་ཏུ་སྤྱོད་རྒྱུ་ཡིན་མིན་ན། དེ་ཇི་ལྟར་ན་ནི་དུ་མོ་ཟིག་བརྩིགས་དགོས་ནི་ཡིན་མིན་ན་འབུམ་ཁང་ཟིག་བརྩིགས་དགོས་ནི་མིན་ན་ས་དགྲ་དགུ་ཐུབ་ཡིན་མིན་ན་མཆོད་རྟེན་འདྲ་དུ་མོ་དུ་བཞེངས་རྒྱུ་ག་དུ་མོ་དེ་ནི་སྤྱོད་དགོས་ནི་མོ། ད་བདེ་འབུམ་ལ་ལུགས་ཟིག་དུ་མོ་དུ་ད་ལ་ཀ་ཁྱི་སོང་ན་དུ་མོ་ད་མ་རྩིས་མ་གི་བདེ་འབུམ་ན་ཕལ་ཆེར་ཡིན་རྒྱུ་རེད་བ་གི་སོང་གི་ར། མེད་དུ་མོ་དུ་ཁྱི་རྒྱུ་བ་གི་སོང་ནི་བ། ས་དེ་བལྟས་ན་འོ་ད་དེ་ཡ་མཚར་རྒྱུ་ནི་མ་ངན་ཆེ་ད་ས་དེ་ནི་ཁེ་ཨ་ཨེ་ནི་རུ་བལྟས་ནས་བལྟས་ན་ས་འགབ་ཏུ་བྱས་ནི་རུ་ད་ངེད་ར་ས་འགབ་ཏུ་བཅོས་ཀྱི་གོ་དེ་ལ་ཀ་ཁྱི་སོང་ན་ད་དུ་མོ་ཟེར་ད་གི་རེད་ཙང་། ད་ཅི་སྔོན་ཆད་ར་མ་རེད། ཡ་མཚར་ཅི་ཙིག་ར་མ་རེད། ངས་དུ་ཟེར་ནས། འོ་དུ་མོ་ཟེར་དེ་གི་ད་གུ་ད་ས་དེ་ཞིག་གི་དུ་མོ་ནི་ཞི་བ་ནི་བརྟག་དགོས་ནི་རེད། འདི་ནས་ར་ཞིག་བཤད་གོ་ཀ། བཤད་དེ་རི་བྲག་ཤིང་ཆུ་ལམ་ལན་ཡུན་དེའི་དོན་ད་ས་གི་སྒྲོན་རྩེ་འཛིན་སྲུང་བ་བཞི། ས་གི་སྲུང་བ་བཞི་ཆེ། ཤར་སྟག་སྐྱ་བོ་ར་ལྷོ་གཡུ་འབྲུག་སྔོན་མོ། ནུབ་རྨ་བྱ་དམར་རོ། བྱང་རུས་པའི་ཚེ་རོ་ཀ་ཅན་གོ་ད་ལོ་ར་ཡོང་གོ་ནི་རེད་ཆོ། དེ་ཆོ་རེད། དེའི་དོན་ད་ས་གི་ཀ་བ་བཞི་གདུང་མ་བརྒྱད། ས་གི་ཀ་བ་བཞི་ཟེར་ད་ཚོ་ཤར་བྱེ་བ། ལྷོ་སྤུངས་བ། ཉམས་ལྡན་པ་ཞིང་དར་དཀར་གྱི་ཡོལ་བ་སྤྲས་པ་ལྟ་བུ་དེ་ཟེར་ནི་མོ། ད་ལྟ་མ་རེ་ཞུ་ནས་ཅིག་སོང་བ་ཞིག་གི་སྐབས་དེ་བཤད་ན་ཆོག་ནི་དེ་གཅིག་རེད་མོ། དེའི་འཕྲོ་ད་ས་གི་གདུང་མ་ཟེར་ད་ཚོ་ཁོང་ང་ཡིན་ན་གདུང་མ་གི་ཚིག་ཁ་ནི་རོ་དེ་རེད། དེ་ནི་ད་གདུང་མ་བརྒྱད་པོ་དེ་ཆེ་ཅིག་བཤད་ནི་མོ། ལམ། བྲག་ཐང་། ནགས། ལན། རྨུ་ཐག་དེའི་འཕྲོ་ད་རི་ཡི་ཕག་ནས་རི་ཆུང་མིན་པ། རི་གི་ཕག་ནས་ད་རི་ཆུང་ཆུང་ལ་ག་ལོག་བས་ནས་ཡོད་ཀ། དེ་ར་ཡང་ག་གཉིས་ཀ་ནོར་ས་ཡོད་ནི་རེད། ད་ཅིག་བཤད་གོ་ནོ་ཅི་རི་གི་དུས་འབུར་གི་སྐེ་ཙམ་ཡིན་ཡོད་ཁ་ནི་རེད་དེ་མོ་རེད་ལ། དེ་ལྟ་ན་ད་སྐེ་ཁ་ར་དགོས་ནི་ད་ལག་ཙག་བཤད་དོང་ན་དེ་མོ། རི་ཆེ་གི་འཇམ་རི་འཇམ་ན་རི་ལ་ག་ལོག་ཆ་ང་ཆུང་བོ་དེ་ན་དེ་ས་གི་གདུང་མ་བརྒྱད་གི་སྐྱེ་བ་འཇོག་ནི་རེད། རི་གི་ཕག་ནས་ད་རི་ཆུང་ཆུང་འབའ་ར་འབུ་རེ་ནས་ངོ་ནོ་དེ་ཡང་ཁྱད་པར་འགྲོ། དེ་མ་རེད་ཞུ་ན་ས་གི་ནོར་སོ་བཤད་པ་ཟེར་གྱི་བཟོ་ནི་རེད། ད་དཔེ་འཇོག་ཡིན་ན་གཡུ་འབྲུག་ར་དུག་སྦྲུལ་གཉིས་ཀ་ནོར་རྒྱུ་ནི་མོ། དེའི་ནོར་ནོ་གི་ཁྱད་པར་དུ་ཆེ་གོ་ན་གཡུ་འབྲུག་ཡིན་ན་རྐང་ལག་ཡན་ལག་ར་ཁོའི་མགོ་དུ་ཅིག་བཟང་ང་བཟང་ཡིན་ཟེར་ནི་རེད། སྦྲུལ་ཡིན་གྱི་ན་བཞིན་གཅིག་ཟེར་བ་ནི་རེད། ཁོ་གི་མགོ་ར་དུ་མོ་དེ་ར་བ་ནི་མ་རེད། རྐང་ལག་ར་བ་ནི་མ་རེད། དེའི་སྟེང་ནས་ད་ས་གི་ནོར་སོ་ཟེར་ནི་མ་རེད་ཞུ་ན་དུ་ཡོད་ནི་རེད། འོ་བཤད་པའི་མན་ངག་གནད་དུ་ཆེ་སོང་ནི་ནང་དོན་ལྟར།